ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དབྱིན་ཇིའི་རྒྱལ་ས་ལན་ཏན་དུ་ལེ་པ་ནན་གྱི་སྲིད་བློན་དང་ཐུག་འཕྲད་གནང་ཡོད་པའི་སྐོར་དང་། བཀའ་ཟུར་ཤེའུ་བློ་བཟང་དར་རྒྱས་མཆོག་སྐུ་ཚེ་མ་ཟིན་བར་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པའི་སྐོར། དེ་བཞིན་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་ཐུག་འཕྲད་ཀྱིས་རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་བཟང་དུ་གཏོང་རྒྱུ་ལ་མོས་མཐུན་བྱུང་ཡོད་ཀྱང་། འབྱུང་འགྱུར་འགོག་རྐྱེན་མང་པོ་ཞིག་འཕྲད་རྒྱུ་ཡིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་རིང་གི་ལས་རིམ་ཐོག་མ་དེ་དཀྱིལ་ཤར་ཁུལ་དུ་འཚམས་འདྲིར་ཕེབས་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་རེས་གཟའ་པ་སངས་ཉིན་ལ་ཨ་རིའི་ནང་དུ་ཕྱིར་ལོག་ཕེབས་པའི་ལམ་བར་ནས་དབྱིན་ཇིའི་རྒྱལ་ས་ལན་ཏན་དུ་ཕ་རི་སིའི་ཚོགས་འདུ་ཐོག་ལ་མཉམ་ཞུགས་བྱས་ཚར་ཙམ་ཡིན་པའི་ལེ་པ་ནན་གྱི་སྲིད་བློན་ནེ་ཅིབ་མ་ཁེ་ཐི་དང་ཐུག་འཕྲད་གནང་སྟེ། ཕྱོགས་གཉིས་བར་ལ་ཨེ་ཟི་རལ་གྱིས་ལེ་པ་ནན་ལ་གཏོར་རྒོལ་བྱེད་ཕྱོགས་སོགས་ཀྱི་སྐོར་ལ་གོ་བསྡུར་གནང་ཡོད་པ་མ་ཟད། ཨ་རབ་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ཅིག་དང་ཡང་ཐུག་འཕྲད་གནང་འདུག་དེ་དང་དུས་མཚུངས་སུ་པ་ལི་སི་ཐན་དཔོན་རིགས་ཀྱིས་བརྗོད་དོན་བྱས་ན། རེས་གཟའ་ཕུར་བུ་ཉིན་གྱི་དགོང་དྲོར་ཨེ་ཟི་རལ་གྱི་དཔུང་དམག་གིས་གྷ་ཟ་ལྷོ་རྒྱུད་ཀྱི་གྲོང་ཁྱེར་ཁཱན་ཡུ་ནི་སི་ནང་དུ་རྒོལ་རྡུང་བཏང་ནས་ཉུང་མཐར་མི་38་རྐྱེན་འདས་སུ་བཏང་འདུག་རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་རྣམ་གཉིས་ཨུ་རུ་སུ་ནང་དུ་ཚོགས་ཡོད་པའི་བྷི་རིག་སི་ལྷན་ཚོགས་སྐབས་སུ་ཟུར་དུ་ཐུག་འཕྲད་གྲོས་མོལ་བྱས་ཏེ། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་བཞིན་བཟང་ཕྱོགས་སུ་འགྱུར་བ་གཏང་རྒྱུ་ལ་མོས་མཐུན་བྱུང་འདུག་ཡིན་ནའི་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་དོན་བྱས་ན། དེང་སང་རྒྱ་གར་ནང་དུ་རྒྱ་ནག་ལ་བློ་གཏོད་དང་ཡིད་ཆེས་མེད་པའི་གནས་སྟངས་ཆགས་ཡོད་པ་དེས། རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་བསྐྱར་གསོ་ཡོང་རྒྱུ་ལ་འགོག་རྐྱེན་སྣ་ཚོགས་འཕྲད་བཅུག་སྲིད་པ་རེད་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཐུག་འཕྲད་གནང་སྟེ་ཕྱག་གཏོང་རེས་གནང་བ་འདི་ཡིས། ཡུལ་གཉིས་ཀྱི་བར་ལ་རྩོད་གཞི་ཅན་གྱི་ས་མཚམས་ཀྱི་རྒྱུད་དུ་ཕྱི་ལོ་2020་ཐམ་པའི་ནང་ལ་འཐབ་འཁྲུག་དྲག་པོ་བྱུང་རྐྱེན་གྱིས་ཕན་ཚུན་གྱི་འབྲེལ་བ་ཇེ་སྡུག་ཏུ་སོང་བ་དེ་དག་སླར་གསོ་དང་བརྟན་ལྷིང་བཟོ་ཐབས་སུ་དམིགས་པའི་རྨང་གཞི་དེ་དག་འཛུགས་ཐབས་གནང་ཡོད་པ་རེད། རྒྱ་གར་དང་རྒྱ་ནག་གིས་རྩོད་གཞི་ཡོད་པའི་ས་མཚམས་རྒྱུད་དུ་འཁོན་འཛིན་ལྷིང་འཇགས་ཡོང་ཐབས་སུ་དམིགས་པའི་གྲོས་མཐུན་ཞིག་བཞག་སྟེ། ལོ་5་སོང་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན་མོ་བྷི་རིག་སི་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཟུར་དུ། རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ཀྱིས་ལྷན་འཛོམས་འདི་གནང་ཡོད་པ་རེད། सीमा पार ལོ་ངོ་4་ཡི་སྔོན་དུ་ས་མཚམས་ཀྱི་གནད་དོན་གྱི་ཐོག་ལ་བྱུང་བའི་རྩོད་གཞི་འདི་ལྷིང་འཇགས་ཡོང་ཐབས་སུ་ད་རེས་བསམ་ཚུལ་གཅིག་མཐུན་བྱུང་བ་འདི་ལ་ང་ཚོས་དགའ་བསུ་ཞུ་གི་ཡོད། ང་ཚོས་ས་མཚམས་ཀྱི་རྒྱུད་དུ་ཞི་བདེ་བརྟན་ལྷིང་རྒྱུན་འཛིན་བྱ་རྒྱུ་འདི་གཙོ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་དབར་ལ་ད་རེས་བསམ་ཚུལ་གཅིག་མཐུན་བྱུང་བའི་མཇུག་འབྲས་སུ། རྩོད་གཞི་ཅན་གྱི་ས་མཚམས་ཀྱི་བརྒྱུད་ནས་དཔུང་དམག་འཕྲལ་མྱུར་དུ་ཕྱིར་འཐེན་བྱ་རྒྱུ་ཞིག་ཡོང་ཐབས་ཁག་པོ་ཡིན་པ་རེད། ཡུལ་གཉིས་ཀྱི་དབར་ལ་ཕན་ཚུན་བློ་གཏོད་དང་ཡིད་ཆེས་མེད་པའི་བར་སྟོང་ཆེན་པོ་ཞིག་ཡོད་བཞིན་པའི་རྐྱེན་གྱིས། དུས་ཡུན་རིང་པོ་དང་རྙོག་གཞི་ཆེ་བའི་བརྒྱུད་རིམ་ཞིག་གི་འོག་ལ། ཟླ་བ་མང་པོའི་རྗེས་སུ་དཔུང་དམག་ཕྱིར་འཐེན་ཞིག་བྱེད་སྲིད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཡུལ་གཉིས་ཀྱི་དབར་ལ་འཕྲལ་མྱུར་དུ་འབྲེལ་ལམ་ཇེ་བཟང་དུ་འགྲོ་རྒྱུ་ཁག་པོ་ཡིན་ཀྱང་། དངོས་ཡོད་གནས་སྟངས་ཀྱི་ཤུགས་རྐྱེན་གྱི་འོག་ལ་ཕྱོགས་གཉིས་ཀས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིན་གྱིས། རྒྱལ་ཁབ་གཉིས་ཀྱིས་སོ་སོའི་འཛུགས་སྐྲུན་གྱི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་མཐུན་འགྱུར་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། China and India. རྒྱ་ནག་དང་རྒྱ་གར་ཡུལ་གཉིས་ཉེ་བའི་མཐུན་གྲོགས་ཤིག་ཆགས་ཀྱི་མ་རེད། ཡུལ་གཉིས་ཀྱི་འབྲེལ་བའི་ནང་ལ་བློ་གཏོད་ཀྱི་རྗེས་ཤུལ་ལྟ་བུ་ཞིག་ལྷག་ཡོད་པ་དེ་འཕྲལ་མྱུར་དུ་མེད་པ་ཆགས་ཀྱི་མ་རེད། ཡིན་ན་ཡང་དེ་དང་དུས་མཉམ་དུ་རྒྱལ་ཁབ་འདི་གཉིས་ནི་ས་བབ་སྲིད་དོན་གྱི་འཁྲབ་ཚན་པ་ཞིག་ཡིན་པའི་དབང་གིས། གལ་སྲིད་ཁོང་ཚོས་ཕན་ཚུན་གྲོས་མོལ་མ་བྱས་པ་ཡིན་ན། གདམ་གའི་གོ་སྐབས་འདི་ཤོར་ཉེན་ཡོད་རེད། མཐའ་དོན་དུ་རྒྱ་ནག་གིས་རྒྱ་གར་དང་མཉམ་དུ་དགྲ་ཟླའི་འཁོན་འཛིན་ཇེ་ཉུང་དུ་གཏོང་རྒྱུར། མྱུར་ཚད་དུས་ཡུན་ཇི་ཙམ་འགོར་མིན་དེ་ནི་ཡུལ་གཉིས་ཀྱི་དབར་ལ་རྩོད་གཞི་ཅན་གྱི་ས་མཚམས་ཀྱི་རྒྱུད་དུ་ཞི་འཇམ་བརྟན་ལྷིང་སླར་གསོ་བྱ་རྒྱུར་རག་ལས་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དེ་སྔ་བོད་ས་མ་ཤོར་གོང་གི་གཞུང་ཞབས་དང་བོད་ཀྱི་ཆབ་སྲིད་བཙོན་ཟུར་བཀའ་བློན་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་ཤེའུ་བློ་བཟང་དར་རྒྱས་མཆོག་ཟླ་བ་འདིའི་ཚེས་23་ཉིན་ལ་སྐུ་གཟུགས་བདེ་མོ་གྱིས་ཨ་རིའི་ནང་དུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། དེ་རིང་ཚེས་25་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཚང་མ་ལྷན་འཛོམས་ཐོག་དམ་པ་གང་ཉིད་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པའི་སྐོར། བཞུགས་སྒར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། 74་ལ་ཨ་ནི་ང་ཚོ་ཨ་ནི་ལོ་དུས་དེ་བཏང་རེད། བཙོན་པའི་དཀའ་སྤྱད་ལོ་15་ཟེར་མཁན་དེ་བཏང་རེད། དེ་སྔ་བོད་ས་མ་ཤོར་གོང་གི་གཞུང་ཞབས་དང་ཆབ་སྲིད་བཙོན་ཟུར། བཀའ་བློན་ཟུར་པ་དང་ཁྲིམས་ཞིབ་ཟུར་པ་ཞི་བ་བློ་བཟང་དར་རྒྱས་མཆོག་ཟླ་བ་འདིའི་ཚེས་23་ཉིན་སྐུ་གཟུགས་བདེ་མིན་གྱིས་ཨ་རིར་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པར། དེ་རིང་ཕྱི་ཚེས་25་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་ཁུངས་ཁག་ལས་མཚམས་འཇོག་གནང་གིས། སྲི་ཞུའི་ལས་བྱེད་ཡོངས་ལྷན་འཛོམས་གནང་སྟེ་དམ་པ་གང་ཉིད་ཆེད་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། དེ་དང་ཕྱོགས་མཚུངས་བཀའ་ཟུར་དམ་པ་ཁོང་དང་ལྷན་དུ་བོད་ནང་རྒྱའི་བཙོན་འོག་ཏུ་དུས་མཉམ་དཀའ་སྡུག་མྱོང་མཁན་རྩེ་དྲུང་ཟུར་པ་བྱམས་པ་བསྟན་འཛིན་ལགས་ནས། རྩེ་དྲུང་ཁོང་དང་སྐུ་ངོ་བཀའ་ཟུར་ཁོང་རྣམ་གཉིས་རྒྱའི་བཙོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་སྐབས། རྒྱ་ནག་གཞུང་གིས་བཀའ་ཟུར་དམ་པ་ཁོང་ནི་ནག་ཅན་གཏེ་པོ་ཞིག་ལ་ངོས་འཛིན་གྱིས་དོ་དམ་ལྟ་སྲུང་བྱེད་ཀྱི་ཡོད་པ་སོགས་གསུངས་གནང་གི་འདུག། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་འོས་ སློབ་གྲྭ་ཆེན་མོའི་དགེ་རྒན་གནང་བྱས་འདི་བོད་ཡིག་གི་ཐོག་ནས་ཨ་ནི་བསྐངས་ཏེ་ཨ་ནི་ལོ་རྒྱུས་ཀྱི་དགེ་རྒན་གནང་བྱས་དེ་དུས་ག་ནས་ཨ་ནི་ཁོང་གི་སློབ་ཕྲུག་ཚོ་ལ་ཡ་བོད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་ཨ་ནི་འདི་འདྲ་མང་པོ་ཁྲིད་གནང་བྱས་སློབ་གྲྭ་ཚོས་ཨ་ནི་ཁོང་ལ་ག་རེ་ཞུ་དགོས་རེད་ཟེར་ན་རྒན་བློ་ཁོག་ཆེན་པོ་ལགས་ཞུ་དགོས་རེད་ཟེར། བྱས་ཙང་ཨ་ནི་ཁོང་ཚོ་དེ་ནས་ཚུར་ཕེབས་པ་དེ་མི་དེ་ཕ་གི་ལ་ཡང་ཁོང་ཚོ་སློབ་མ་རེ་ཞལ་བྱས་བྱས་བྱས་འདུག་ཟེར། གང་ལྟར་ཕྱག་ལས་བཟང་ལ་ཆོས་པ་རེད་དཔེ་མ་སྲིད་པའི་དེ་བྱེད་པོ་རེད། ཨ་ནི་བོད་ཡིག་གནས་ཚད་ད་ཞེ་དྲག་མཐོ་པོ་རེད་ད། སྙན་ངག་རྩོམ་དེ་འདྲའི་སྙན་པོ་མང་པོ་ཡོད་རེད། གང་ལྟར་ཁོང་གི་ཕྱག་དེབ་ལོ་རྒྱུས་དེབ་དེ་ག་དེ་བརྩམས་གནང་ཡོད་རེད། བཀའ་ཟུར་ཞི་བ་བློ་བཟང་དར་རྒྱས་མཆོག་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ནི། ཕྱི་ལོ་1933ལོར་གཞིས་ཀ་རྩེར་འཁྲུངས་ཤིང་། བོད་ས་མ་ཤོར་གོང་དུ་སྐྱ་བོའི་ཁོངས་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་བའི་གཞུང་ཞབས་གནང་། 1959ལོར་རྒྱ་དམར་གྱིས་འཛིན་བཟུང་གིས་མི་ལོ་15འི་རིང་ཀན་སུའུ་ཅིན་ཆོན་དང་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས། བཙོན་གྲོལ་ཐོབ་མཚམས་མི་ལོ་ལྔའི་རིང་ལས་མི་རུ་ཁག་ཏུ་ངལ་རྩོལ་བསྒྱུར་དགོས་བྱུང་། དེ་རྗེས་ཕྱི་ལོ་1982ལོར་ལས་འཁྱུར་གྱིས་བོད་ལྗོངས་སློབ་གྲྭ་ཆེན་མོ་སོགས་སུ་དགེ་རྒན་གནང་། 1985ལོར་རྒྱ་གར་ལ་གཉེན་འཕྲད་དུ་ཕེབས་ཏེ་སླར་ཡང་ཐོག་མར་གཞུང་ཞབས་སུ་འཛུལ་ཞུགས་ཀྱིས་བཀའ་དྲུང་ཡིག་ཚང་དུ་ཕྱག་ལས་གནང་བ་དང་། 1989ལོར་དྲིལ་བསྒྲགས་ཀྱི་བཀའ་བློན་གནང་། 1997ལོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་མཛད་ཁུར་བཞེས། 1999ལོར་དགུང་ནའི་བབ་ཀྱིས་བགྲེས་ཡོལ་དུ་ཕེབས་པ་བཅས་རེད་འདུག་ལ། དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་སྐོར་ལ། གཅིན་སྙི་རིང་པོར་དྲོ་གསུམ་གྲང་གསུམ་ཡོད། མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་བྱུང་། ཞི་བ་བློ་བཟང་དར་རྒྱས་ཀྱི་མི་ཚེའི་བྱུང་བ་བརྗོད་པ་ཞེས་པ་ཞིག་ཀྱང་ཁོང་རང་ཉིད་ཀྱིས་བརྩམས་གནང་སྟེ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་པར་སྐྲུན་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། མཚམས་འདི་ནས་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ནང་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། 2024ལོའི་སྤྱི་ཟླ་9པའི་ཟླ་འགོ་ཙམ་ལ་རྔ་བ་ཀིརྟི་དགོན་གྱི་གྲྭ་པ་བློ་བཟང་བསམ་གཏན་དང་བློ་བཟང་འཕྲིན་ལས། མི་སྐྱ་ཚེ་རིང་བཀྲ་ཤིས་དང་བུད་མེད་བན་ཇི་སོགས་རྒྱ་ནག་གཞུང་གིས་གསང་བའི་ངང་འཛིན་བཟུང་བྱས་ནས་གར་སོང་ཆ་མེད་ཆགས་འདུག་གཞན་རྔ་བ་ཕྱོགས་ཀྱི་དགོན་སྡེ་ཁག་གི་ནང་དུ་རང་ལོ་18མ་ལོན་པའི་གྲྭ་པ་ཡོངས་རྫོགས་བཙན་ཤེད་དང་སྡིགས་སྐུལ་སྣ་ཚོགས་བྱས་ནས་རྒྱ་ནག་གི་གཞུང་འཛུགས་བཅའ་སྡོད་སློབ་གྲྭ་ལ་མི་འགྲོ་ཐབས་མེད་ཆགས་བཞིན་པ་དང་། དཔེར་ན་རྔ་བ་ཀིརྟི་དགོན་པའི་སྔོན་འགྲོའི་སློབ་གཉེར་ཁང་ལ་ཆ་མཚོན་ནས་བཤད་ན། དགེ་སློབ་1400ལྷག་ཙམ་ཡོད་པ་ལས་རང་ལོ་18ལོན་པའི་སློབ་མ་100ཙམ་ཡོད་པ་ལས་གཞན་ཆ་ཚང་དགོན་པ་ནང་དུ་སྡོད་མ་བཅུག་པར་སློབ་གྲྭ་ཡོངས་སུ་སྒོ་བརྒྱབ་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རེས་གཟའ་ཕུར་བུ་ཉིན་ལ་རྒྱ་ནག་ལ་ཡིད་ཆེས་བྱེད་ཁག་པོ་ཡིན་རུང་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གི་རྩོད་རྙོག་ཐག་གཅོད་ཡོང་ཐབས་ཆེད་དུ་ཕྱོགས་གཉིས་བར་ལ་གྲོས་མོལ་བྱས་ཡོད་པ་དེ་ནི་དགའ་བསུ་འོས་པའི་དོན་དག་ཅིག་རེད་ཅེས་གསུངས་འདུག་ཨིན་རྡུ་ནི་ཤ་ཡིས་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན་བྱས་ན། ཉེ་བའི་ཆར་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཅན་གྱི་མཚོ་ཁོངས་སུ་འཛུལ་བའི་རྒྱ་ནག་གི་མཚོ་ཐོག་ཉེན་རྟོག་པའི་གྲུ་གཟིངས་ཤིག་ཐེངས་མ་གཉིས་ལ་མཐར་སྐྲོད་བཏང་ཡོད་པ་བརྗོད་འདུག་ནམ་རྒྱུན་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ལྷོ་རྒྱུད་ཀྱི་མཚོ་ཁུལ་དུ་གྲུ་གཟིངས་བཏང་ནས་ས་ཁུལ་དེ་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་ཧམ་བཤད་བྱེད་དགོས་པ་རེད། སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་པ་ལ་བརྟེན་ནས་འཛིན་བཟུང་བྱས་པའི་ཁམ་བོ་ཌི་ཡ་གསར་འགོད་པ་མེག་ཌ་ར་ཁ་སང་རེས་གཟའ་ཕུར་བུ་ཉིན་ལ་གློད་གྲོལ་ཐོན་འདུག་ཁམ་བོ་ཌི་ཡ་གཞུང་འབྲེལ་གསར་ཁང་ཚོས་བཙོན་ཁང་ནང་དུ་གསར་འགོད་པ་དེས་རྒྱལ་ཁབ་དེའི་འགོ་ཁྲིད་ལ་དགོངས་དག་ཞུ་བའི་བརྙན་ཐུང་ཞིག་ཁྱབ་སྤེལ་བྱས་རྗེས་ཁོ་པ་གཞི་ནས་གློད་གྲོལ་ཐོབ་ཡོད་པ་ཞིག་རེད། ད་ལོའི་སྤྱི་ཟླ་9པའི་ཚེས་30ཉིན་ལ་འཛིན་བཟུང་བྱས་པའི་གསར་འགོད་པ་མེག་ཌ་ར་གིས་ཁམ་བོ་ཌི་ཡ་རྒྱལ་ཁབ་ནང་དུ་དྲ་ཐོག་མགོ་སྐོར་གཏོང་བའི་ལས་རིགས་ཁྲོད་དུ་མི་ནག་ཚོང་བརྒྱབ་པའི་གནས་ཚུལ་མང་པོ་ཞིག་ཕྱིར་སྤེལ་བྱས་ཡོད་སྟབས། གཞུང་གི་ངོས་ནས་བྱེད་སྟངས་དེས་སྤྱི་ཚོགས་ལ་ཟང་ཟིང་ལངས་བཅུག་སོང་ཞེས་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཡོད་པ་དང་། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། གློད་གྲོལ་ཐོབ་རྗེས་ཀྱི་གསར་འགོད་པ་མེག་ཌ་ར་གིས་ཁོང་རང་ཉིད་གནས་སྐབས་རིང་ལ་གསར་འགོད་པའི་ལས་ཀ་མཚམས་བཞག་རྒྱུ་ཡིན་པ་བརྗོད་འདུག་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨིམ་ར་ཁཱན་གྱི་བཟའ་ཟླ་བུ་ཤ་ར་བི་བི་ཞེས་པ་དེ་དུས་ཡུན་ཟླ་བ་9རིང་ལ་བཙོན་འཇུག་བྱས་རྗེས་ཁ་སང་རེས་གཟའ་ཕུར་བུ་ཉིན་ལ་གཞི་ནས་གློད་གྲོལ་ཐོན་འདུག་ད་ཐེངས་ཁོ་མོ་གློད་གྲོལ་ཐོབ་པ་དེ་ནི་ཨིམ་ར་ཁཱན་དང་ཁོང་གི་ནང་མི་ཚོས་ན་ནིང་ལོའི་སྤྱི་ཟླ་8པའི་ནང་དུ་བཙོན་འཇུག་བྱས་ནས་ད་བར་ཁྲིམས་ཐོག་ནས་རྒྱལ་ཁ་ལེན་པ་ཐོག་མ་དེ་ཆགས་འདུག་བུ་ཤ་ར་བི་བི་ནི་ད་ལོའི་སྤྱི་ཟླ་དང་པོའི་ནང་དུ་འཛིན་བཟུང་བྱས་ཡོད་པ་དང་། ཁོང་གི་བཟའ་ཟླ་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨིམ་ར་ཁཱན་ལ་ཉེས་འཛུགས་དོན་ཚན་བཅུ་གྲངས་འགའ་ཤས་ཤིག་ཕོག་ནས་ད་ལྟ་ད་དུང་བཙོན་འཇུག་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།